ཆགས་སྡང་མེད་པར་རང་དོན་མི་སྒྲུབ་ན། གཞན་དོན་སྒྲུབ་པར་འདོད་པ་ག་རེ་ནི། དེ་ཕྱིར་ཚུལ་ཁྲིམས་འདོད་པ་མེད་པ་ཡིས། ཚུལ་ཁྲིམས་གསང་བ་རྒྱལ་གྱི་ལག་ལེན་ཡིན་ན་གསུངས་རེད། ད་ཚུལ་ཁྲིམས་མེད་ན་རང་དོན་ཡང་འགྲུབ་ནི་མ་རེད་གསུངས་ནི་རེད། རེད་ཡ། དེ་ཡིན་ཙང་དེ་དཔལ་ལྡན་ཟླ་གྲགས་པས་སྐྱེ་བོ་ཚུལ་ཁྲིམས་གསང་བ་ཆགས་གྱུར་ན། གཞན་དུ་ལོག་སྤྱོད་དང་ཡང་ངན་འགྲོར་འགྲོ་གསུངས་རེད། དེ་ན་ཚུལ་ཁྲིམས་རྣམ་པར་དག་པ་ཞིག་མ་སོང་ནི་ནང་དུ་དེ་ལྷ་དང་མིའི་གོ་འཕང་ཟེར་གྱི་དེ་གཏན་ནས་ཐོབ་ཐུབ་མེད་དུ་མ། གལ་སྲིད་དུ་སྦྱིན་པ་ལ་སོགས་པའི་དགེ་བ་རྒྱ་ཆེན་པོ་ཞིག་བསགས་ཀྱང་འདུག་ན་དང་ཡི་དྭགས་དང་དུད་འགྲོ་ལ་སོགས་པའི་དེ་ན་སྨིན་འགྲོ། ཡང་ཡི་དྭགས་ཀྱི་དེ་ན་ནང་བཞིན་རྒྱ་ཆེན་པོ་ཆུང་ངུ་མིན་ཀྱང་མིན་གྱི་ན་མི་གཅིག་གི་ཁ་གཏོང་བ་ཡི་དྭགས་ཀྱང་ལོག་སྟེ་གཏོང་བ་ཡིན་གྱི་ཡོད་ཀྱང་ད་དེ་ན་ནི་ཡིན་གྱི་ཆེད་དང་ཁྱད་པར་དུ་དོན་དུ་ཞིག་རྟོགས་བརྗོད་ཀྱི་ནང་ན་ནི་ཅིག་ཡི་དྭགས་མེད་ཟེར་ན་ནི་ཁྱོད་ཡོད་པ་དང་དམ་མི་ཟིན་དུ་དུ་དུ་ཡོད་ན་ཁྱེད་ཀྱི་ཡི་དྭགས་ཀྱི་སྐྱེ་བ་ཡང་ནི་ཁྱོད་གསང་བ་ཡི་དྭགས་ལ་དུ་ཞེས་ཡི་དྭགས་ཀྱི་མི་སྐྱེ་ན་ལོངས་སྤྱོད་དེ་དམ་པ་ཡོད་མི་རེད། དེ་དུ་མི་མི་སྐྱེ་ན་ང་དཔེར་ན་རྟ་དང་གླང་ཆེན་ལྟ་བུའི་སྐྱེ་བ་བླངས་སོང་ན་ཁྱོད་ལ་ངེས་པ་ཡིན་པ་ཞིག་ནི་མི་གི་རྒྱལ་མཚན་བཟང་བོ་ཁྱེར་དེ་ལྟ་བུའི་སྐྱེ་བ་བླངས་ཙང་རེད། འདི་ཚོ་སྐྱེ་ན་གཏན་ནས་སྐྱེ་ཐུབ་ཡོད་པ་མ་རེད། དེ་ལྟ་ཞིག་ན་མི་འགྱུར་ལྷ་དང་མིའི་གོ་འཕང་ཞིག་ཐོབ་པར་འདོད་ན། ཡང་ན་ཚུལ་ཁྲིམས་རྣམ་པར་དག་པ་ནི་སྐྱོང་དགོས། མི་དགེ་བ་ཅན་གྱི་ཡོད་པ་ཞིག་སྐྱེ་འདོད་པའི་གང་ཟག་རྣམས་ཀྱིས་ཀྱང་ནི་ཚུལ་ཁྲིམས་རྣམ་པར་དག་པ་ནི་སྐྱོང་དགོས། ཡང་ཚུལ་ཁྲིམས་མ་བསྲུངས་ན་དེ་ཕྱིར་དུ་ན་ད་ནི་ངན་དུ་ལྷ་མིའི་གོ་འཕང་མི་ཐོབ། ངན་དུ་ལྷ་མིའི་གོ་འཕང་ད་ཡང་མ་ཐོབ་ན་ངན་སོང་གསུམ་དུ་དེ་ནི་དགེ་བ་སྐྱོབ་ཡོད་ཀྱི། དེ་ཕྱིར་དུ་ན་ད་ནི་ངན་དུ་ལྷ་མིའི་གོ་འཕང་མི་ཐོབ། ངན་དུ་ལྷ་མིའི་གོ་འཕང་ད་ཡང་མ་ཐོབ་ན་ངན་སོང་གསུམ་དུ་དེ་ནི་དགེ་བ་སྐྱོབ་ཡོད་ཀྱི་ད་ནི་དེ་ཚོ་གང་ཡང་མི་ཤེས། དེ་རང་ལ་མི་འགྲུབ་གོ། དེ་ཅི་ཕྱིར་ན་ནི་ཚུལ་ཁྲིམས་དེ་སྤོང་དགོས་ནོ། ཡ་ཚུལ་ཁྲིམས་དེ་ནི་ཆི་མོ་ལ་ཡོད་ནི་གང་བོ་ལ་ཡོད་ནི་ཟེར་ན། ཚུལ་ཁྲིམས་ནི་རིགས་རྣམ་པ་མི་འདྲ་བ་མང་བོ་ཡོད་གོ། དེ་ན་སོ་སོར་ཐར་པའི་ཡོང་བའི་ཞབས་ཀྱི་ཚུལ་ཁྲིམས་ཁ་ཤས་ཡོད་ད། ད་སོ་སོར་ཐར་པ་རིགས་ཙམ་དང་འདྲ་ད། ཡ། ད་ང་ཅིག་གིས་ཚུལ་ཁྲིམས་ཁ་ཤས་ཡོད་ད་རབ་ཏུ་བྱུང་བའི་དོན་ད། མི་ཚེ་འདི་ཁྲིམས་250ཟེར་ནི་འདྲ་འདྲ། དེ་ནི་བཟང་སྤྱོད་དང་རང་རིག་ཁྲོད་དུ་ཟེར་ནི་འདྲ། ད་དེ་ཁྱེད་ད་དོ་དོ་ཏན་ཏན་གྱི་ཚོང་དགོས་ནི་རེད། དེ་ཁྱིམ་མི་ཞིག་གི་ཁ་ཤས་ཡོད་ད་ནི། དགེ་བསྙེན་རེད། དེ་དགེ་བསྙེན་ན་ཕར་ཞིག་སྣ་ཞག་ཕལ་ཆེར་ཡོང་ཙང་། ཡ་ང་ཅིག་གི་དགེ་བསྙེན་ད་ག་རང་ཚོ་ཁ་ཤས་ཡོད་ད་ནི་མི་ལ་ཙོག་དགེ་བསྙེན་ཏག་ཏག་ཏག་རེད། ད་དེ་ཚོ་བས་ནི་ངེས་པར་དུ་སྲུང་དགོས་ནི་རེད། དེ་ཡང་འདི་ཟེར་ན་བྱང་ཆུབ་སེམས་དཔའ་དང་རེད། གསང་བ་སྔགས་ཀྱི་བསླབ་པ་དང་། དམ་ཚིག་སྲུང་དགོས་ན་ནི་སོ་སོར་ཐར་པའི་ཡོན་ཏན་གྱི་ཆེད་དུ་དགོས་ནི་མིན་ནོ། དེང་སང་གི་གནས་སྐབས་ན་བྱང་ཆུབ་སེམས་དཔའ་ཡིན་པར་ཁས་འཆེ་བ་དང་། དེ་བཞིན་དུ་ཐེག་པ་ཆེན་པོ་ཡིན་པར་ཁས་འཆེ་བ་ཐམས་ཅད་དུ་སོ་སོར་ཐར་པ་སྤོང་མི་དགོས་ནི་ཧ་མི་རེད་ད། བྱང་ཆུབ་སེམས་དཔའ་ཡིན་པའི་ཚོགས་པའི་དོན་ཡོན་དམ་པ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ཡི་སྐུ་ཡི་འོད་ཀྱི་གཞན་དུ་མ་སྤོང་བ་ནི་མི་ནི་ཆོས་ཀྱི་དཔལ་ལྡན་དང་བྱང་ཆུབ་ལམ་སྒྲོན་ནང་ན་སྤོང་བ་ཡ། དེ་ཅི་ཕྱིར་ན་ནི་ཁྱད་པར་དུ་ཡང་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཕུན་སུམ་ཚོགས་པ་ཡིན་ན་དེ་ཚུགས་པ་ཚང་མ་ཐར་བ་རིགས་ཅན་དགོས་ཀྱི་ཡོད། ད་དེ་ཙམ་མིན་ན་གཞན་ལ་ཡིད་ཆེས་པ་ཡིན་མེད་པ་ནི་སོ་སོ་ཐར་ཙམ་ཡིན་ན་གཞན་ལ་ཡིད་ཆེས་པ་རེད། བྱང་ཆུབ་སེམས་ཀྱི་སྡོམ་པ་དེ་དག་ཡོད་ཀྱི་མ་རེད། དེ་ཁོ་ནི་དོན་དུ་ཐེག་པ་ཡིན་ན་ད་ནི་དེ་ལ་ནི་ཡང་ནི་གཞན་ཞིག་ཏུ་དགེ་སློང་དགེ་ཚུལ་གང་ཞིག་གིས་སོ་སོར་ཐར་སྡོམ་པ་ལ་རྒྱུན་དུ་མི་བསམ་པའི་དགོངས་པ་ཡོངས་སུ་རྫོགས་པར་གྱུར། འདི་ཚོ་འདི་ཚོ། འདི་ཚོ་ནང་གི་ཚོ་ལ་དགེ་བསྙེན་ནི་གཞན་ཞིག་ན་དེ་ཚོ་ནང་གི་སྡོམ་པ་ནི་ཅི་ལ་མ་བྱས་ན་ཚོ་ནི་དོན་གྱི་དག་པའི་སྡོམ་པ་དེ་ཚོ་ཡོད་ཀྱི་མ་རེད། དེ་ཅི་ཕྱིར་ན་ནི། ད་ངས་ཤིན་ཏུ་གཙོ་བོ་སོ་སོར་ཐར་པ་དེ་ཚོ་ལྟར། ཡ་སོ་སོར་ཐར་པའི་སྡོམ་པ་དེ་ཡང་དག་པར་སྲུང་དགོས་ནི་རེད་གསུངས་ནས། སྡོམ་པ་སྲུང་རྒྱུ་དེ་ཡང་ནི། ད་ཡི་དེ་རིགས་དགེ་བསྙེན་ཡང་ཆོས་ཀྱི་སྡོམ་པ་དེ་བརྒྱུད་ན་ཡོད་ན། དེ་ཡང་མི་འདྲ་བ་རེད། ད་དེ་ཙམ་མ་ཡིན་ན་གསོ་སྦྱོང་འདུ་ཤེས་ལ་ལས་ཡོད་པ་སྐྱེ་བ་རིམ་པའི་ཉམས་ལ་བཀའ་དུ་བསྩལ་སོང་། འདི་འདྲ་རེད་འདུག་ག་ནས། དཔེར་ན་གསོ་སྦྱོང་ཡན་ལག་བརྒྱད་ཀྱི་སྡོམ་པ་ཉིན་ཉིན་ཞིག་ལ་སྲུང་ན་ད་ནི། ད་སྐྱེ་བ་དང་པོ་སངས་རྒྱས་དངོས་སུ་ཡིན་པའི་ས་ཐོག་ནས། ཁྱོད་ལོ་མང་བོའི་བར་དུ་ཚུལ་ཁྲིམས་རྣམ་པར་དག་པ་ཉིད་ཡར་ང་དེ་ལྟ་བུ་ན་ཆོག་གི་མ་གི་མི་ཆོག་ན་མ་ནི་དང་སོང་ནས་སྐབས་ན་ནི་དེ་ལྟ་སྣ་ཚོགས་གཏོང་ནི་འོ་དེ་ཕན་ཡོན་ཆེ་གསུང་བ་ནི་རེད། དེ་ཐམས་ཅད་གང་གི་ནི་ཚུལ་ཁྲིམས་འདི་སྲུང་རྒྱུ་འོ་དེ་གལ་ཆེ་ནི་རེད་གསུངས། དེ་ཞིག་སྲིད་པའི་མདུན་ན་ངེས་པ་ཡོད་གསུངས་རེད། ད་ཚུལ་ཁྲིམས་སྲུང་རྒྱུ་དེ་ཡང་ནི་མི་ཚེ་གི་ཕྱི་མ་དེ་ལ་ནི་ལྷ་ཡར་སྐྱེ་རྒྱུ་མི་ཡར་སྐྱེ་རྒྱུ་དེ་འདི་ཡིན་ནི་ངེས་ཀྱི་དེ་ལྟར་ནི་ངེས་པ་ནི་མ་རེད། དེ་ནི་ཏང་གི་རྒྱལ་པོའི་ག་ལ་ཞིག་མ་རེད། ཁོང་ཚོ་ངག་སྟོན་རེད། རེད་ཨ། ང་ཚོའི་སོ་སོར་ཐར་པའི་སྐབས་དང་གནས་སྐབས་ན་ངེས་པར་འབྱུང་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་རྒྱུ་ནི་འཛམ་གླིང་གི་ཐད་ལ་ཆ་ཡིན་འདི་བཞིན་གྱི་ཀ་རིམ་ལ་བཞག་འདི་ཅི་ལྟར་ཁོ་རང་འདི་བཞག་པ་ཡང་ལ་ཞིག་ཤི་ཤི་ཤ་ཏ་ཏི་ཤ་ངེས་པར་ཐོག་གི་ར་ཏ་ར་འདི་ཤི་ར་འོ་ཟེར་འདི་འདི་སུ་མོ་མོ་འདི་འདི་འུ་ཆོ་དེ་དེ་ལ་ངེས་པར་འབྱུང་བ་རེད། ངེས་པར་འབྱུང་བ་ནི་ཅི་སྟེ་ཆེ་བ་རེད་ཟེར་ན། ཁྱོད་ལ་ཁ་སང་ཁོ་གཉིས་འདི་འགྱུར་སྙན་གྲགས་ཐ་ན་ཡང་རེད། ཁོ་རྣམས་ཁྱིམ་ཚང་ནང་ཡོད་མི་ཟེར་ན་ད་གཟིགས། དེ་ལ་ཁོ་རྣམས་ཞི་མོ་ཟིག་ཅིག་ཡིན་ན་དེ་སྐྱིད་པོ་འགྲོ་བ་སོང་ན་དེ་ཡོད་དང་ད་ཡོད་དང་མ་འོང་གི་དུས་རབས་ཡིན་པར་བྱས་ནས་རེད་སོང་། དེ་ཁོ་ཚོ་ཚེ་ཁམས་དེ་ཕར་ཕྱིན་ན་དེ། དེ་འདྲ་བའི་འཇིགས་སྐྲག་དང་ལག་ལེན་གྱི་ཚུལ་ཁྲིམས་ལས་ཕར་ཕྱིན་ན་ནི། རྒྱལ་པོ་ལ་སོགས་པའི་གནོད་པ་མི་འབྱུང་བའི་ཆེད་དུ་ཚུལ་ཁྲིམས་སྲུང་དགོས་པ་ནི་དེ་ནི་འཇིགས་སྐྲག་གི་ཚུལ་ཁྲིམས་ཅན་དེ་ཡང་ཚུལ་ཁྲིམས་ རྣམ་པར་དག་པ་མ་རེད། ད་ཡི་གེ་ནི་ལྷག་མིན་གྱི་ཚུལ་ཁྲིམས་ཟེར་ནས། ལྷག་མིན་གྱི་ཚུལ་ཁྲིམས་ཟེར་གྱི་ཡོད་པ་ནི་དེ་འདིར་ཡང་དེ་ལ་ཕྱི་མ་ཡང་ནི་དེ་ལྷ་དང་མིའི་བདེ་བ་ཕུན་སུམ་ཚོགས་པ་ཐོབ་པར་འདོད་པའི་ཕྱིར་དུ་ཚུལ་ཁྲིམས་བསྲུངས་ན། དེ་ཡང་ནི་ལེགས་པར་ཉམས་པའི་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་རྣམ་དག་མ་རེད། ད་ཚུལ་ཁྲིམས་རྣམ་དག་ངེས་འབྱུང་གི་ཚུལ་ཁྲིམས་ཡིན་པ་དེ་ནི་དེ་ངེས་འབྱུང་མེད་ན་སྐད་ཅིག་འདི་མ་མེད་ནི་ཚུལ་ཁྲིམས་ཀྱི་མེད་ན་ཚུལ་ཁྲིམས་རྣམ་དག་རྩ་བ་ནས་མིན་ཟེར་བཤད་ས་ཡང་ཡོད་གི། དེ་ནི་ཀྱང་དེ་ལྟར་ད་འགའ་ཞིག་གིས་བཤད་ཚུལ་ཙམ་ན་དང་པོའི་གནས་སྐབས་ན་ངེས་འབྱུང་རྣམ་པར་དག་པ་མེད་ཀྱང་རེད། འོ་ན་ད་དེ་དག་ནང་ཚར་གྱི་རྗེས་སུ་ངེས་འབྱུང་གི་བསམ་པ་དག་པོ་བྱུང་ན། ད་ཚུལ་ཁྲིམས་རྣམ་དག་གི་གོ་ཆོད་དག་གསུང་བ་ནི་དེ་ན་ཀུན་ཀྱང་ཚང་བ་ནི་དང་པོ་ནི་དེ་ཚོར་ཚང་བ་ནི་རབ་ཏུ་བྱུང་བ་ནི་དེ་ཉིད་ཀྱི་ན་ངེས་འབྱུང་མ་ཡོད་ནི་ངེས་འབྱུང་མ་ཡོད་ཀྱང་མི་འགྱུར་བའི་ལྟ་ཙམ་ནི་ང་ཚོ་གི་གནས་ཚུལ་ཆེད་དུ་ལྷག་མིན་གྱི་ཚུལ་ཁྲིམས་སོགས་དེའི་རྗེས་སུ་ཡང་ནི་དང་པོ་ལྷ་ཡི་ར་ཆེད་དུ་ལྷག་མིན་གྱི་ཚུལ་ཁྲིམས་སོགས་དེའི་རྗེས་སུ་ང་ཚོ་གི་གནས་ཚུལ་ཆེད་དུ་ནི་ཚུལ་ཁྲིམས་འདི་ན་མེད་པའི་ཚུལ་ཁྲིམས་ཚང་བ་ནི་སྲིད་པ་ཐ་མ་ལ་ལྟ་ཞིག་ནི་གོ་མ་ཐོག་སོང་ཞིག་ཨོ་ལ་རྒྱལ་ཁབ་ཀྱི་ན་དེ་ཡང་སྲིད་པ་ཐ་མ་ཡ་རེད་ན་དེ་ནི་འདི་ཅིག་ཅིག་ན་ངེས་འབྱུང་ལ་སྲིད་པ་ཅིག་གི་སྐབས་འདི་ཕུན་སུམ་ཚོགས་ལ་འགྲོ་ད་ཕར་ཕྱིན་ཚུར་ཕྱིན་ལ་ཚུལ་ཁྲིམས་ནི་ངོས་སུ་རང་ཡིན་རྒྱུ་ན་ནི་ང་ཟ་ན་དུས་སེམས་ཅན་ཡིན་རྒྱུ་ནི་མ་རེད། ཁོས་ད་ཁྱོད་རང་ད་ར་ཟི་ད་ན་ད་ཕར་ཕྱིན་ཚུར་གྱི་ན་ད་ནི་དེ་ནི་ཚུལ་ཁྲིམས་ལ་སོང་གི་དེ་འདི་ཅི་རེད་དང་། དང་པོ་ནི་ཀྱང་དེ་དེ་རབ་ཏུ་བྱུང་དང་ནི་ངེས་འབྱུང་མ་ཡོད་ཀྱང་ན་རྗེས་མའི་དང་པོ་ལྷག་མིན་དང་ནི་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་ཡིན་ན། དེ་སྡོམ་པར་སྐྱེ་བའི་སྐབས་མ་རེད་ན། དེ་སྡོམ་པར་སྐྱེ་བའི་ཡང་ཆེད་དུ་མི་འགྱུར་དགོས་ན། སྡོམ་པར་སྐྱེ་བ་ཡིན་ན། དེ་སྡོམ་པར་སྐྱེ་ན་སྡོམ་པའི་ངོ་བོ་ཁྱེད་ཀྱི་ན་ངེས་པར་ངོ་བོའི་ཚུལ་ཁྲིམས་ཀྱི་འགྱུར་བ་ན་རྗེས་སུ་ཡང་ནི་ཚུལ་ཁྲིམས་འདི་པ་མེད་མི་འགྱུར་དགོས་ནི་རེད། ད་དེ་དག་ནི་ང་འདྲ་ཟིག་གི་ཞག་གཅིག་གི་ཤེས་རིག་མ་རེད། འདི་ར་ཡང་སང་ཆ་གོ་ཆོད་ད་གོ་མང་བོ་ཞིག་དེ་ཁྱེར་ཁོང་ནང་ལ་ད་རེ་པ་རེ་མང་བོ་ཞིག་ཡོད་ཁྱེར་ཡོད། ད་ནི་ཤེས་ཚད་ཀྱི་ཚུལ་མ་ཞིག་རེད། ད་ནི་ཚུལ་ཁྲིམས། ད་ཇི་སྲིད་ད་ངན་ཆེན་པོ་ཁྱི་སོང་བ་ན་ཁྱི་སོང་བ་རེད། འཇིགས་སྐྱོབ་ཀྱི་ལོག་ན་འཇིགས་སྐྱོབ་ཀྱི་ལོག་ཡོད། ལྷག་མིན་གྱི་ལོག་ན་ལྷག་མིན་གྱི་ལོག་ཡོད། ཚང་ཁྱི་ཡོད་རེད། ད་ཕྱིན་ཆད་རེད་ཡ། དེ་ནི་ཀྱང་ཅི་མི་ཆོག་དེ་ཅན་གྱི་ཞིང་ཁམས་སུ་སྐྱེ་བ་ཡིན། ཆོས་ཅན་ཐམས་ཅད་དུ་ཡོང་རྒྱུ་ཤེས་རིག་ཀྱང་ཐད་དུ་མི་ཁྱིམ་གྱི་སྐྱིད་སྡུག་རྟོགས་པ་དེ་དང་ནི་རྟོགས་ཆོད་པའི་རྟོགས་མི་ཆོད་པའི་དོན་དག་ཡང་ན་ཅི་ཆོད་པའི་ཡིན་ཀྱང་གི་བསམ་པ་ཞིག་ཏུ་དགོས་པ་འཕྲད་པ་ཡོད་པ་དང་ད་ཅི་ཅི་འདི་འདྲ་ནི་ད་ཡི་ཚུལ་ཁྲིམས་སོགས་ནི་ངོ་ཏོ་ངོ་རེད། དེ་ཚུལ་ཁྲིམས་སོགས་རྒྱ་ཆེའི་ལག་ལེན་རེད། འགྲོ་བའི་རྣམ་ཤེས་འདོད་པའི་རྒྱ་ཆེའི་གྱིས། རྣམ་དཔྱོད་དམ་ཆོས་རི་བོའི་དཔལ་དང་མཚུངས། དེ་ཕྱིར་ཀུན་ལ་གཞན་གྱིས་གནོད་པ་ཡི། བཟོད་པ་སྒོམ་པ་རྒྱ་ཆེའི་ལག་ལེན་ཡིན་ནོ་གསུངས་ནི་རེད། ད་དགེ་བ་ཡི་རང་བཞིན་ལ་བསགས་པར་འདོད་ན་ནི། དེའི་ཕྱིར་དུ་ན་ད་ནི་དགྲ་བོ་གི་དགྲ་ནི་དགེ་བའི་ལོངས་སྤྱོད་འདོད་པའི་རྒྱ་ཆེའི་ལྷ་ཞིག་ཡོད་ད་ཅིག་རྒྱ་ཆེའི་ཆོས་ཀྱི་ཡོད་ད་ད་ཆ་སུ་ཡག་གི་ད་ད་རྒྱ་ཆེའི་ཆང་སེམས་དཔའ་ལ་ནི་ངེས་མེད་ཕྱིར་དུ་ན་ད་ནི། ཆོས་འདི་གཏེར་ལ་འོང་བ་ལྟར་ཡིན་སྟབས་ཀྱིས་མི་ཞུ་བ་ཡིན་གསུང་བ་དེ། ཆོས་ཀྱི་སྡུག་བསྔལ་ཐམས་ཅད་ཀུན་ལ་ཕན་ཡོན་མེད་པ་ཞིག་མ་རེད། དེ་འདི་ལྟར་ཚང་མ་མ་ཤེས་ན་ཕྱི་རོལ་མེད་པ་ཞིག་མ་རེད། དེ་བཞིན་ནི་ཆོས་ཀྱི་སྡུག་བསྔལ་དེ་བཟོད་པ་ཅུང་ཟད་ལག་ན། ཡ་བཟོད་པ་ཅུང་ཟད་ལག་ནི་དགྲ་བོ་མེད་ན་བཟོད་པ་ཅི་ལ་སོང་གི་དེ་དགྲ་བོ་ཅིག་ཡོད་ན་ནི་ཁྱིམ་དུ་རིན་ཆེན་གཏེར་ལ་འོང་ན་འདྲ་བོ་ཞིག་བསྟན་ནི་རེད། དེ་དེ་བཞིན་ནི་དགྲ་བོ་ལ་དགྲ་བོ་སོང་གི་ཡ་དགྲ་བོ་ན་འདི་ཁ་དོ་ན་དེ་ད་ནི་བཟོད་པ་སོང་གི་ཡ་བསམ་གི། དེར་དགྲ་བོ་དྲག་པོ་དང་སྒོམ་དགོས། ཡ་བཟོད་པའི་དོན་ཅི་ཡོད་དེ་ནི་ངོ་མ་ཡོད་པར་དཀའ། ང་ང་མི་ལོག་པ་རབ་ཀྱང་ན་ང་ཡི་ཆུང་སོང་བ་འདི་རེད། དེ་འདྲའི་སྟིག་གི་ད་ནི་ངས་ཀྱི་ལས་དོན་བྱེད་ཡོང་གི་དེ་ལས་ཀ་ལ་དེ་ལ་ཅིག་ཁམ་དང་འཇིག་དང་ཁ་ཅིག་ལ་ཅིག་ད་ནི་ས་གོ་ང་ཚོ་ང་ནི་ད་ཅིག་ད་ད་ན་ཁ་ཅིག་ལ་རང་ཚར་ཧ་ལམ་ད་ད་ན། མི་ཤེས་བདག་ལྟར་བརྩོན་དང་ན། འགྲོ་དོན་དོན་དུ་ཡོན་ཏན་འབྱུང་ནུས་ཀྱི། སངས་རྒྱས་སེམས་དཔའ་རྒྱ་ཆེའི་ལག་ལེན་ཡིན་ན་གསུངས་ནི་རེད། ད་རང་དོན་འབའ་ཞིག་སྒྲུབ་པ་ང་ཚོ་ནི་རང་སངས་རྒྱས་ཐམས་ཅད་ཀྱི་རང་དོན་སྒྲུབ་ནི་རེད་ལ། རང་དོན་འབའ་ཞིག་སྒྲུབ་ནི་དེ་ཡང་ནི་དེ་ཆོས་གསུམ་ཀ་ར་རྒྱ་དང་ནི་གྲངས་མེད་གསུམ་གྱི་དོན་དར་ཞིང་གསལ་བར་དགྲ་བཅོམ་པ་ཐམས་ཅད་ཀྱི་དང་ནི་ཟེར་ནི་འགའ་ཞིག་ད་མི་ཆོས་གསུམ་ལ་སོགས་པ་ཐམས་ཅད་དང་ནི་སྤྲོ་བ་དང་དུ་བླངས་ངར་ཁྱད་དུ་བསད་རྒྱང་མགོ་ལ་མེ་ཤོར་ནི་མེད་ཟིག་གི་ད་ཀྱང་རྩོམ་པ་བཤད་ནི་རེད། དེ་རང་སངས་རྒྱས་ལ་སྐལ་བ་བརྒྱ་ཡིན་ན། དེ་རང་གིས་ཐོབ་པར་བཤད་ནི་རེད། དེ་ཕྱིར་འདྲ་འདྲ་གསུང་དགོས་ན་བྱང་ཆུབ་སེམས་དཔའ་ཡིན་ནི་ང་ཚོས་དེ་ཁུར་གྱིས་ན་ད་ན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པར་བྱེད་པ་ལ་ནི་རང་གི་དོན་འདི་ནི་ལུས་དགོས་ས་ནི་རེད། དེ་ལྟ་ནི་ང་ཚོས་ཕྱོགས་ཀྱི་ནང་གི་དེ་སྲིད་པའི་སེམས་ཅན་ཀུན་དོན་སྒྲུབ་པའི་གཞི་ཐམས་ཅད་གང་བྱེད་དང་ཡོད་ཀྱང་ཉོན་མོངས་རྣམས་ནི་མ་གཏོགས་སྣ་ཇི་ལྟར་སྨིན་པ་མ་སོང་བ་ཞིག་ལ། ཡང་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་སྟེ་རང་རང་ནི་ཉོན་མོངས་པ་ནི་མ་གྲོལ་ན་ནི་སྔོན་མ་སྐད་ཆ་ཡིན་ན་རང་དོན་ཡང་མི་འགྲུབ་ན་ནི་ཁོ་རང་རང་རྒྱུད་ཀྱི་ཉོན་མོངས་པ་དང་འདིར་ཡིན་པ་དེ་དང་གཞན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པར་བྱེད་པ་ལ་དཀའ་བའི་བྱ་ཐབས་ཤིག་དགོས་ནི་རེད། མི་ཚེའི་གཏན་འཁེལ་ཡིག་ནང་ན་གསུང་བ་གི་ཚིག་གསུམ་དེ་ངར་ཅི་ནས་བྱེད་ཀྱིན་ཞིག་ཉམས་སུ་མི་དབང་ཡོད་པར་གྱུར་ལ་སེམས་ཅན་དོན་ལ་གཉེར་དུ་དག་སྟོན་ན་ཐ་ན་རྣམས་ཀྱི་མིང་དུ་ད་ཚོགས་སུ་དང་ད་ཉེ་བའི་ནད་མེད་ཀྱི་མེ་དཔུང་རབ་ཏུ་འབར་བ་ཡང་བར་མི་ཚར་ལ་ངོ་བོ་རོ་བ་བཞིན་དུ་རྒྱ་ཆེ་དང་ལྡན་པའི་ཡིག་ལ་ནི་ད་ད་དེ་ཧ་ཅང་དཀའ་མོ་རེད། རེད་བ་དང་ད་ཇི་སྙེད་ཀྱི་ཤུགས་ཀྱི་དོན་ནི་ནི་ད་རང་དོན་གྱི་རྒྱ་ཁོ་གཞན་དོན་དུ་སྒྲུབ་དགོས། ད་དེ་དང་ཐུག་པ་ནི་ན་ད་རང་གཞན་མཉམ་པ་དང་ཐུག་ཏུ་འོ་མི་བ་དེ་ནི་སྒོ་ཀུན་གྱི་ས་དགོས་རེད། དེ་བརྩོན་འགྲུས་རྩོམ་དགོས། བརྩོན་འགྲུས་ལས་ཀྱི་བསམ་སྦྱོར་དགེ་བ་བཅུ་བ་དགོས་ཅན། དེ་ནི་ད་དེ་དགེ་བ་ཡར་དགའ་རྒྱུ། དེ་ནི་ལ་བརྩོན་པ་ཅན་གྱི་བརྩོན་འགྲུས་ངོ་མ་བོ་དེ་བོ་རེད། ད་བརྩོན་འགྲུས་ཤེས་ཀྱི་ཚིག་བཞིར་བརྟག་ཅིང་ཞིབ་མོ་བྱ་སྟེ་བརྩོན་འགྲུས་ཟེར་ན་ཡོད་ཀྱི་བྱ་བ་ལའང་ནི་བརྩོན་འགྲུས་མང་དུ་དགོས་ཏེ་མ་ཡིན་མ་གི་དང་། ད་གཙོ་བོ་སེམས་ཀྱི་སྟེང་ནས་དགེ་བ་ལ་བརྩོན་རྒྱུ་དེ་བརྩོན་པ་རེད། ཡ་དེ་ནི་བཟང་སྟེ་བྱང་ཆུབ་སེམས་དཔའི་ཕ་རོལ་ཏུ་ཕྱིན་པ་དྲུག་ཅུ་ཡང་སེམས་ཀྱི་སྟེང་ནས་འཇོག་འདོད་ན་ལུས་ངག་གི་སྟེང་ནས་ཅིག་འཇོག་ནི་མ་རེད། དེ་ཡང་ན་དེ་བྱང་ཆུབ་ལག་ལེན་ལ་རིག་སྐབས་ན་རྒྱལ་སྲས་ཆེ་དང་ཤེས་བཞིན་ངག་རོ་ཤེས་བཞིན་ལ་རིག་སྐབས་ན།